没有人愿意转弯，所以越走越心安。哦，携手那么难，不怕有牵绊，风雨多变幻，好在有你陪伴。哦，长夜那么寒，回忆好浪漫，爱得再平凡，生活再平淡，最后依然那么灿烂。哦，携手那么难，不怕有牵绊，风雨多变幻，好在有你陪伴。哦，长夜那么寒，回忆好浪漫，爱得再平凡，生活再平淡，最后依然那么灿烂。 ང་རང་གི་ཨ་མ་ར་ཞིག་ཡིན་ན་དང་པ་བྱེད་མི་འདུག་ལམ་སང་མི་འཚོལ་བྱས་མནའ་མ་བཏང་ཤེས་རེད། རང་དེ་འདྲས་རྗེས་མ་མིའི་མནའ་མ་ག་འདྲས་བྱེད་ཉན་ཡིན་པ། ད་འགྲིག་ཤག་བཀའ་བཀྱོན་མ་གནང་དང་། ཨ་མ་ལགས་ཀྱིས་བཀའ་བཀྱོན་མང་ཞིག་གནང་གི། ཉིན་ལྟར་རེ་ཞིག་སོ་སོ་ཕྱུག་བདག་ཅིག་གི་མནའ་མ་ཕྱིན་པ་རེད། པེ་ཅིན་ལ་ཁང་པ་ཞིག་ཉོས་ཤག་མི་ག་རེ་ཟ་ཅིག་གིས་ནང་མི་ཚང་མ་ལོ་གསར་དགོས་དུས་ཝེ་ཡེ་ན་ལ་ལོ་གསར་རོལ་ཡ་ཉེན་ཁ་ཁྲིད་ཤག་ཡང་མིན་ན་མི་ག་རེ་ཟ་ཅིག་དགའ་རོགས་ཀྱི་པ་ཕ་ཞིང་ཆེན་དབུ་ཁྲིད་ཀྱི་དྲུང་ཡིག་རེད། མོ་ཊ་ཨའོ་ཏི་A8་གཏོང་གི་ཡོད་རེད། དངུལ་ཞེ་པོ་ཡོད་རེད་ཟེར་གི། ང་ནི་ཞེ་པོ་སུན་གི། བྱས་ན་རང་གི་ཨ་མ། མི་ག་རེ་ཟ་ཅིག་གི་ཨ་མ། མི་ག་རེ་ཟ་ཅིག་གི། མི་ག་རེ་ཟ་ཅིག་པ་ཕ། མི་ག་རེ་ཟ་ཅིག་གི། ག་རེ་ཟ་ཅིག་གི། ཟུར་ཟ་བྱས་པའི་རྐྱེན་གྱིས་བུད་མེད་དེ་སྤུ་གུ་སྡུག་སྐྱེས་པ་ད་ག་ཕྱུག་བདག་རེད་ཤོད་ད། ད་ག་རང་རེད། ངའི་ཨ་མ་ལགས་ལ་ང་ཕྱུག་པོའི་ཁྱིམ་ཚང་ཅིག་ལ་སྐྱེ་བ་ཡོད་ཟེར་རེ་བ་བཏོན་མྱོང་མེད་ལ། པཱ་ལགས་ཕྱུག་བདག་འཚོལ་བ་ཡོད་ཟེར་རེ་བ་བཏོན་མྱོང་མེད། ཕ་ཡ་དེ་འདྲས་འཚོལ་བ་ཡོད་ཟེར་ལབ་མྱོང་མེད། ཡིན་ནའི་ཨ་མ་ལགས་ཀྱིས་ང་ཁུ་པ་ཅིག་དེ་འདྲས་སྤྲད་ན་ཡང་ག་རེ་ཡིན་ན། ད་དུང་གཞས་མ་བྱེད་ཧ་བྱས། ང་མ་སྐྱིད་པ་དེ་འདྲ་བྱུང་ན་གཞས་མ་བྱེད་ཡིན། རང་སེམས་སྡུག་བྱེད་དུས་མི་གཞན་དག་སེམས་སྡུག་བྱས་པ་དང་འདྲ་གི་མི་འདུག་མ་འདྲ་བ་ག་རེ་འདུག་ལ། གང་ལྟར་རང་ནང་བཞིན་བྱེད་ཀྱི་མ་རེད། ཕྱི་ཚུལ་ནས་བལྟས་ན་རྐང་ཁྲབ་ལག་ཁྲབ་དང་རྣམ་འགྱུར་ཞེ་དྲག་ཚ་པོ་ར་སྟོན་ཁ་བྱས་ནས་དོན་དངོས་ཐོག་དོན་དངོས་ཐོག་ག་རེ། དོན་དངོས་ཐོག་སོ་སོ་བློ་ཁོག་ལས་ཐབས་བྱེད་ཀྱི་ཡོད་རེད། བྱོས་དང་། སྤྱི་ཁྱབ་ཧོ་ལགས། ཁྱེད་རང་འཁྲིས་ལ་མི་འཚམ་པ་དང་ཧྲང་ཧྲང་དེ་འདྲས་ཡོད་ན། ང་ཚོའི་ཞའོ་ཅེ་སྨན་ཁང་ལས་ཀ་བྱེད་ཀྱི་ཡོད་ཙང་རྟག་པར་ནད་པ་དང་འབྲེལ་བ་ཆེ་བོ་རེད། ཞའོ་ཅེ་ལ་དགའ་རོགས་ཡོད་རེད། ཡོད་མ་རེད། སྦྱིན་བདག་ཧོ་ལགས། གཟིགས་དང་། འདི་ངའི་བུ་མོའི་པར་རེད། གཟིགས་དང་། ཨ་ཙི། ཨ་ཙི། དངོས་གནས་བུ་མོ་སྙིང་རྗེ་མོ་ཞིག་འདུག་ཨ། ཨ་མ་འདྲ་པོ་འདུག་ཐུགས་ལ་བདེ་པོ་གནང་ཞིག་བུ་མོ་སྙིང་རྗེ་མོ་འདི་འདྲས་ཅིག་གལ་སྲིད་མིའི་མནའ་མ་འགྲོ་མ་ཐུབ་ཕངས་ཨ། པར་འདི་སློབ་གྲྭ་ཆེན་མོར་འགྲོ་དུས་བརྒྱབ་རེད། གསལ་པོ་ཞེ་དྲག་མི་འདུག་ཨ་ལས། སྦྱིན་བདག་ཧོ་ལགས། ང་ད་ལྟ་བུ་མོའི་པར་ད་ག་རང་སླེབས་ནས། ངའི་བུ་མོ་པར་ནང་དང་བྱས་ན། གམ་ཞིག་ཐང་དང་སྙིང་རྗེ་ཡོད་རེད། ཨ་ལས། དེ་འདྲས་ཡིན་པ་རེད། དེ་ཁྱེད་རང་ཉར་བཞུགས་ཤིག་རྗེས་མ་ངས་ཡང་བསྐྱར་ཅིག་ཕུལ་གྱི་ཡིན། ལགས་སོ་ལགས་སོ། གཟིགས་དང་། ཁྱེད་རང་ཚོས་བུ་མོ་བཟའ་ཟླ་ག་འདྲས་ཤིག་འཚོལ་གནང་རྩིས་ཡོད་ན། དེ། དཔལ་འབྱོར་རྨང་གཞི་ཡག་པོ། མི་བཟང་པོ། ལོ་ཚད། ང་ཚོའི་བུ་མོ་ལས་ལོ་ལྔ་དྲུག་ཞིག་ཆེ་ཡོད་ནའི་ཁྱད་མི་འདུག་ལགས་སོ། ལོ་ཆེ་ཙམ་ཞིག་ནས་སྐྱོན་མི་འདུག་སྤུ་གུ་བུ་ལོ་ཆུང་དྲགས་ན་བསམ་ཤེས་ཐུབ་ཀྱི་མ་རེད་ལ། བུ་མོ་བྱམས་པ་ཤེས་ཤིག་མ་རེད། རེད་རེད་རེད། ལོ་ཆུང་དྲགས་ནས་ཡོང་གི་མ་རེད། 30འི་ཁྱོ་ག་རང་མགོ་ཐོན་བྱས་པ་རེད། རེད་པ། ཁྱོ་ག་ཟེར་ཡ་དེ་ལོ་30འི་གོང་ལ་འཇོན་ཐང་ག་འདྲས་ཡོད་མེད་བཤད་ཚོད་དེ་ཡག་ཡོད་མ་རེད། རེད་པ། 30འི་རྗེས་ལ་བརྡར་ཤ་བཅད་ཡག་ཡོད་མ་རེད། འཇོན་ཐང་ངོམ་ཡག་ཡོད་ན་སྔ་ས་ནས་ངོམ་ཚར་ཡོད་རེད། ངོམ་ཡག་མེད་ན་ངོམ་ཐུབ་ཡག་ཡོད་མ་རེད། མ་མཐའ་ལས་རྗེས་མའི་འཕེལ་ཕྱོགས་མཐོང་ཐུབ་རེད་པ། རེད་པ། བྱོས་དང་བྱོས་དང་། ལགས་སོ། བྱོས་དང་། ཐུགས་རྗེ་གནང་། གང་ཅག་ངས་ཁྱེད་རང་ལ་ག་འདྲས་སེ་འབོད་དགོས་མེད་ཤེས་མ་སོང་། ཁྱེད་རང་བྱོས་དང་། ཁྱེད་རང་བྱོས་དང་། ཨོ་ཡ། ཐུགས་རྗེ་གནང་། ངས་སྣུམ་ལེན་དགོས་ཨ། ཐུགས་འཛིན་དེ་འདྲའི་གནང་མ་རེད། ལགས་སོ། ཁྱེད་རང་ཚོ་ངའི་སྣུམ། ཅི། ཚེ་བ་བྱས་སོང་། མོ་རང་གི་ཕ་མའི་ཡིན། ཅི་དེ་ཁྱེད་རང་གཉིས་ཀྱི་ཡིན་ད། ལགས་སོ། ང་ཚོ་དགོས་ཡ་མི་འདུག་མོ་རང་ཨ་མ་གཟུགས་པོ་ཡག་པོ་ཡོད་མ་རེད། ཨ་ཙི། ཐུགས་འཛིན་མ་གནང་ད། ཡག་པོ་འདུག་ན་ང་ཞལ་པར་སྐྱོན་རོགས་གནང་། ངས་ཨ་རེ་མི་ལ་མངགས་བྱས་ཉོ་རོགས་ལབ་དགོས་མ་རེད། ལགས་སོ། ང་ཚོ་ལ་ད་དགོས་ཡ་གང་ཡང་མི་འདུག་གཙོ་བོ་དེ་བུ་མོའི་དོན་དག་དེ་ཐུགས་ལ་བཞག་རོགས་གནང་། ཐུགས་བདེ་པོ་གནང་ཞིག་ངས་སེམས་བཞག་ཆོག་ཐུགས་བརྩོན་ཞུས་སོང་ཨ། ཁྱེད་ནི་མ་རེད། ཕན་ཚུན་ཞལ་པར་ཨང་གྲངས་བཞག་གནང་ན། ཡོང་ང་། ལགས་སོ་ལགས་སོ། ཁྱེད་རང་ཞལ་པར་ག་ཚོད་རེད། ངས་ཕར་རྒྱབ་གོ། 109037090809། ཨོ་ཡ། འགྲིག་སོང་། ངས་ཁྱེད་རང་ལ་ཞལ་པར་ཕུལ་ཡོད་ད། ཨོ་ཡ། ཕྱག་ལས་ག་རེ་ཡོད་ནའི་ཞལ་པར་སྐྱོན་ཕེབས་ཤོག་ཨ། ཨ་འགྲོ་ཡིན་ད། ཐུགས་རྗེ་གནང་། ཕེབས་ཡིན་ད། ཨ་མོ་ཨ་ཅག་འགྲོ་ཡིན་ད། མི་དེ་ཆོ་མེད་ཀྱི་ག་རེ་བྱེད་ན། ཨ་ཙི། ག་ནས་ཡིན་ཟེར་ང་ཚོ་ད་ལྟ་ཤེས་མ་བྱུང་ངས། ཆོ་མེད་ལ། སོ་སོ་ཡག་པོ་བྱེད་མཁན་མི་ཞིག་ཐུག་ན་ཡག་པོ་རེད། ཁོ་ཚོའི་ནང་གི་ཆ་རྐྱེན་ཡག་པོ་མེད་པ། བློ་ལ་ཕྱིན་པའི་མི་ཟེར་ན་ལས་སླ་པོ་ཁྱོན་ནས་ཡོད་མ་རེད། ཆོ་མེད་དང་བསྡུར་ན་ཞའོ་ཅེ་ཞེ་དྲག་གས་ཆག་ག་ག་རེ་བཤད་ནས་མ་བཤད་ནས་ཅན་ཅུན་གས། ཆོ་མེད་དང་ཞའོ་ཅེ་བསྡུར་ཡ་ཡོད་རེད་པས། བྱས་ན་ང་ཚོའི་བུ་མོ་དང་སྐྲ་དཀར་ནག་སྐྲ་བཀྲུ་མཁན་མ་བསྡུར་བྱས་ག་བྱེད་ག་ཆོ་མེད་སློབ་གྲྭ་ག་ཚོད་ཕྱིན་པ་རེད། ང་ཚོའི་བུ་མོ་སློབ་གྲྭ་ག་ཚོད་ཕྱིན་པ་རེད། རང་། སྐད་ཆ་དེ་འདྲའི་རང་ད་མ་ཤོད་ཡོང་གོ་ད་ག་རང་། ག་རེ་བྱས་སོང་། གང་ཡང་བྱས་མ་སོང་། གང་ཡང་བྱས་མ་སོང་ཡ། མོ་རའི་ནང་འཛུལ་ནས་བྱས་ཀྱི་ཚིག་གཅིག་བཤད་མ་སོང་ང་། ནང་དྲན་བྱུང་ངས། དྲན་མ་བྱུང་། དྲན་ན་དྲན་པ་རེད། དེའི་ཚེ་དགོས་ཡ་གང་ཡང་ཡོད་མ་རེད། དངོས་གནས་དྲན་མ་བྱུང་། དྲན་དགོས་ཡ་གང་ཡང་མི་འདུག་ད་ངས་དངོས་གནས་ན་ས་དེ་ག་རེ་ཡིན་མིན་ཧ་གོ་མི་འདུག་ག་རེ་བྱས་སོང་། བཤད་འདོད་མི་འདུག་གས། མ་རེད། དེ་རིང་མ་བྱུང་མ་རེད་མ་གཏོགས་བཤད་ཡ་མི་འདུག་ག་དགོངས་མ་ཚོམས། དགོངས་མ་ཚོམས་ཟེར་བཤད་མ་རེད། བཤད་འདོད་མེད་ན་གཡུག་ཞོག་དེའི་ནང་ལ་གཞས་སྙན་པོ་རྒྱག་ཡིན། གཅིག་བདམས་དང་། གཞས་ཉན་དང་། བཤད་འདོད་མེད་མེད། ག་འདྲས་བཤད་དགོས་མེད་ཤེས་མ་སོང་། ཨ་ཅག་དང་ཨ་ཁུ་ག་དུས་ཐུག་ནའི་སྔ་མོ་ནས་ཕ་མ་དེ་འདྲས་ཤིག་དགོས་འདོད་འདུག་ཁོ་གཉིས་ཁྱེད་རང་ཐུག་པ་དང་པོ་རེད་པ། རེད། ལམ་སང་ཁྱེད་རང་ལ་བུ་མོ་དགའ་རོགས་ངོ་སྤྲོད་བྱེད་དང་ཟེར་ལབ་སོང་། ཨ་ལས། ད་འོ་ན་རང་ལས་ཕ་མས་དགའ་རོགས་ཅིག་ངོ་སྤྲོད་བྱེད་རོགས་བྱེད་བསམ་གྱི་འདུག་གས། མ་རེད། མ་རེད། ང་དངོས་གནས་དགོས་ཡ་དེ་སེམས་ཁུར་བྱེད་དགོས་ཀྱི། མ་རེད། ཁོ་ཚོས་རང་ལ་སེམས་ཁུར་བྱེད་ཀྱི་འདུག་ཚལ་འཁྱེར་ཡོང་གི་མ་རེད། ཚུར་འཁྱེར་ཡོང་གི་མ་རེད། ང་དགོས་ཡ་ཚལ་དང་ཚུར་མ་རེད། ང་དངོས་གནས་དེ་འདྲའི་དགོས་ཡ་མི་འདུག་ང་དགོས་ཡ་དེ་དོན་སྙིང་ངོ་མའི་ངོས་ནས་སེམས་ཁུར་བྱེད་དགོས་ཀྱི། ཨ་ཅག་དང་ཨ་ཁུས་ཞའོ་ཅེ་ལ་སེམས་ཁུར་བྱས་པ་ནང་བཞིན། སོ་སོའི་བུ་མོ་ཁྱོ་ག་ཡག་པོ་ཞིག་བསྐོས་ཨ་ཡོད་བསམ་བྱས་ག་ས་ག་ལ་དགའ་རོགས་ངོ་སྤྲོད་བྱེད་དང་ཟེར་ལབ་པ་རེད། ཡིན་ནའི་ངའི་ཨ་མ། ག་དུས་ཡིན་ནའི་ང་ཡ། བུ་མོ། རང་རིག་པ་སྒྲིམ་ལ། རྗེས་མ་ཨ་མས་རང་ལ་མ་གཏོགས་སྐྱབས་བཅོལ་ཡ་མེད་ཟེར་རེད། ཡིན་ནའི་ཁོང་གིས་ང་ལས། རྒྱབ་རྟེན་ཞིག་དགོས་ཀྱི་ཡོད་པ་མཁྱེན་གྱི་མ་རེད། ཕྱིན་ཆད་ང་བསྟེན་ན་འགྲིག་རེད། ཝེ། ང་ཡིན། ལིང་ཧའེ་ལི་ཡིན། ཁྲུན་ཧྲང་རང་དང་མཉམ་དུ་ཡོད་པས། ཨ་ལས་གལ་ཆེ་མ་རེད། བྱས་ན་ལས་ཀ་བྱེད་ཤིག་སུན་པོ་བཟོ་གི་མེད་ད། ཅོ་ཧྥང་ཙི་ཡིན་པས། ང་ཡིན། ཁྲུན་ཧྲང་ཅོ་རང་མཉམ་དུ་ཡོད་པས། ཁ་པར་ཁ་བཀག་བཞག་དེ་རིང་ཁ་ལག་ཅིག་ཡོད་ཟེར་གི། ང་ཁྱེད་ཚོ་མཉམ་དུ་མེད་འགྲོ་བསམ་བྱུང་། ག་འདྲ་འདུག་ཨ། ངས་རང་ཨ་མ་ལགས་སར་སྐྱེལ་ག། རང་གིས་བསམ་བློ་དེ་འདྲས་བཏང་དགོས་རེད། ཁོང་རང་གི་ཨ་མ་ལགས་རེད། རང་ཁོང་གི་བུ་མོ་རེད། ཁོང་གིས་རང་ལ་བཀའ་བཀྱོན་གནང་ཡག་དེ་བརྩེ་དུང་གི་མཚོན་ཐབས་ཤིག་རེད། མ་ཟད་ཁོང་གིས་རང་སྐྱེས་རང་གསོ་སྐྱོང་བྱས་ཙང་བཀའ་དྲིན་ཆེན་པོ་ཡིན་བསམ་དགོས་རེད་ད། ཁོང་གིས་གསོ་སྐྱོང་བྱས་པའི་བཀའ་དྲིན་གྱིས་ང་མི་ཚེ་གཅིག་བཀའ་བཀྱོན་གནང་ནས་ཡོང་ཨ་ཡོང་། ཁོང་གིས་མངོན་འགྱུར་མ་ཐུབ་པའི་ལས་ཀ་དེ་ཚོ། རེ་བ་ཚང་མ་ངའི་སྒང་བཅོལ་བྱས། ངས་མངོན་འགྱུར་བྱེད་དགོས་རེད་པས་ལགས། དེ་འདྲ་རང་རེད། ཁོང་གིས་དེ་སྔོན་བློ་ཕམ་བྱུང་མྱོང་ཡོད་པ་དང་། དེ་སྔོན་ནོར་འཁྲུལ་ཤོར་བ་དེ་ཚོ་རང་གི་ལུས་ཐོག་ལ་མ་ཐོན་རོགས་བྱས་ན་དགོངས་ཀྱི་ཡོད་རེད། ཁོང་ལ་ནོར་འཁྲུལ་ག་རེ་ཡོད་རེད་ལགས། ཁོང་གིས་ད་བར་དུ་ཕོར་པ་གཅིག་བཀྲུས་གནང་མྱོང་ཡོད་མ་རེད། ཡིན་ནའི་ངའི་པཱ་ལགས། ངའི་པཱ་ལགས་ཀྱིས་མི་ཚེ་གཅིག་ཁོང་ལ་ལྟ་རྟོག་ཞེ་དྲག་གནང་གི་རེད། བློ་ཕམ་དགོས་སོང་ན་ངའི་པཱ་ལགས་བློ་ཕམ་དགོས་ཡོད་ཀྱི་རེད། འདི་རང་གིས་ཤེས་ཀྱི་མ་རེད་ད། རང་གི་པཱ་ལགས་བློ་ཕམ་སྐྱེ་གི་ཡོད་རེད་བསམ་གྱི་ཡོད་འགྲོ། ཡིན་ནའི་ཁོང་གིས་སོ་སོ་སྐྱིད་པོ་ཡིན་དགོངས་ཀྱི་ཡོད་རེད། སྐབས་རེ་བཟའ་ཚང་ཁ་ཤས་རྩེ་ཡང་སེ་རྒྱག་གི་ཡོད་རེད་དེ། དོན་དངོས་ཐོག་སེམས་ནད་སངས་ཐབས་བྱེད་ཀྱི་ཡོད་རེད། རང་གི་ཨ་མ་ལགས་ཀྱིས་རང་པཱ་ལགས་མནའ་མ་ཕེབས་པ་དེ་ནོར་ཤག་ཟེར་འཁང་ར་གནང་ཡག་དེ། དོན་དངོས་ཐོག་པཱ་ལགས་ཀྱིས་ཁོང་ལ་རྩིས་པོ་གནང་རོགས་བྱས་ན་དགོངས་ཀྱི་ཡོད་རེད་མ་གཏོགས། པཱ་ལགས་མནའ་མ་ཕེབས་པ་དེ་ཡོངས་སུ་ནོར་ཤག་གསུང་གི་ཡོད་མ་རེད། རང་གིས་མགོ་ཚོས་མ་རེད། ཁྱེད་རང་གིས་མཁྱེན་དགོས་པས། བྱས་ན་ཁྱེད་རང་ཁ་ཁ་གནང་དགོས་ཡ་ག་རེ་ཡིན་ན། ཝེ། ཨ་ཙི། ངས་ཁྲོན་ཧྲང་ལ་ཁ་པར་ག་ཚོད་བརྒྱབ་ནས། ཁ་པར་རྦད་དེ་ཁ་བཀག་བཞག་འཕྲིན་ཐུང་བཏང་ནས་ལན་རྒྱག་གི་མི་འདུག་ང་གནས་ཚུལ་ལྷག་མེད་འགྲོ་བསམ་པས། དེ་རིང་ཕྱི་ལ་ཁ་ལག་སྣེ་ལེན་ཞུ་ཡ་ཞིག་ཡོད་ཟེར་གི། བཏུང་ཡ་མང་དྲགས་མ་རེད་ད། བྱས་ཙང་བཏུང་ཡ་མང་དྲགས་མེད་འགྲོ་བསམ་པས། དེ་ཤ་ཨ་རག་བཏུང་བྱས་མོར་བཏང་ན་ལམ་སང་བཀག་ཉར་བྱེད་ཡོད་ཟེར་གི། རང་གིས་སྐད་ཆ་དྲིས་དང་ངོ་། ཡོང་ཨ། རང་སེམས་ཁྲལ་མ་བྱེད། ངས་སྐད་ཆ་དྲིས། ད་ག་ཡིན་ད། ཝེ། པཱ་ལགས། ཨ་མ་ལགས་ད་དུང་དགུང་ལོ་བཞེངས་བཞུགས་འདུག་གས། ཨོ། སྣང་དག་མི་འདུག་རང་གི་ཨ་མ་ཞེ་གི་འཚབ་འཚུབ་སོང་ཙང་རེད། ངས་སློབ་གསོ་བརྒྱབ་ཚར་ད། ཨོ་ཡ། ད་མགྱོགས་ཚུར་ཤོག་བར་ཆད་གང་ཡང་མ་བྱེད་པ་བྱེད་ལ། ལགས། ངས་ཤེས་སོང་། ཝེ། སྐད་བཤད་བདེ་པོ་འདུག་གས། བཤད་བདེ་པོ་འདུག་རང་ཨ་ཅག་གིས་ང་རེ་ཡ་ཡོད་ཟེར། ད་རེས་ཁ་ཁ་སྐོར་མ་བཤད་ཡ་ག་རེ་ཡིན་ན། ཨ་ཙི། སྐྱེས་པ་ཟེར་ཡ་དེ་སྐྱེ་དམན་ཁ་པར་མ་ལེན་ཡ་དེ་རྒྱུན་ལྡན་ཅིག་རེད་བ། རང་གི་ཨ་ཅག་དངོས་གནས་ཁོའི་གྲོགས་པོ་ཞིག་འདུག་ཡོང་ང་ཡོང་ང་། ངས་འཁྲིད་རོགས་བྱེད་འོ། ཡོང་ང་། བྱས་ན་རང་བློས་འགེལ་ཡིན་ད། ལིའུ་ཡན། ཁ་ལག་བཟས་པས། ཝ། ངས་ཁ་པར་ཞིག་ལེན། ཞའོ་ལིན། རྒྱུན་རིང་པོ་ཐུག་མ་བྱུང་ང་། ད་ཆ་ག་འདྲ་འདུག་ང་རང་རེ་ཡག་ཅིག་ཡོད། དོ་དགོང་མོ་ཊ་བརྟག་དཔྱད་བྱེད་རེད་པས་ཨ། ཨ་ལས། ངའི་དགའ་ཉེ་པཎ་ཌི་ཏ་ཅན་རླངས་འཁོར་བཏང་ཡོད་རེད། ངས་ལམ་སང་མོ་ཊའི་ཨང་གྲངས་བསྐུར་ཡོང་གོ། ཡ་ཆུ། ངས་རང་ལ་ཁ་ལག་གཏོང་གི་ཡིན་ད། བྱས་ན་རང་ཁ་པར་སྒུག་བསྡད་ཡིན་ད། རང་ནི་བྲེལ་བ་དེ་འདྲའི་ག་རེ་བྱས་འདུག་ལོ་དེ་འདྲའི་སླེབས་ཚར་རེད། སོ་སོའི་གཟུགས་པོ་བཅག་ག་བྱེད་ལ། ཡང་སོང་འཕྲིན་ཐུང་བསྐུར་ཡོད། ངས་རང་བཤད་གོ་ལིའུ་ཡན། སོ་སོའི་གཟུགས་པོ་མ་གཏོགས་གཞན་དག་གལ་ཆེ་གལ་ཡོད་མ་རེད། དངུལ་གཏོང་ན་བསགས་ཆོག་རེད། ཁྱོ་ག་མེད་ན་སོ་སོ་གཅིག་པོ་བསྡད་ཡ་ཡོད་རེད། ཡིན་ནའི་ན་བ་ཡིན་ན་སོ་སོས་འཁྱེར་རྒྱུ་རེད། ངས་ཤེས་སོང་། རང་ཉན་འདོད་མེད་མ་བྱེད་ཤིག་ངས་ཁ་པར་ཞིག་རྒྱབ། དོན་དག་གལ་ཆེན་པོ་ཞིག་ཡོད། དོན་དག་གལ་ཆེན་པོ་ག་རེ། རྒྱབ་ཤིག་རྒྱབ་ཤིག་ཨ་མ་ལགས། ཨོ། དེ་ཇ་གང་བླུགས་གནང་དང་། ཡོ། ཇོ་ལགས། ཁྱེད་རང་ག་པར་བཞུགས་ཡོད། ཨ་ཅག་གིས་ག་ས་གར་འཚོལ་གྱི་ཞལ་པར་ཞིག་མི་འདུག་ས། ཡོང་ང་ཡོང་ང་། ལམ་སང་ཞལ་པར་སྐྱོན་གནང་ཨ། ཡོང་ང་འདུག་སྲིད་ད། ང་ད་དུང་ཁ་པར་ཞིག་ལེན་དགོས་ཡོད། དེ་འདྲའི་བྲེལ་བ་ལ། ཨ་ཙི། ང་སྣང་དག་མེད་བྱས། ཨ་རག་འཐུང་པའི་སྐབས་ལ་ངའི་གྲོགས་པོ་ཅིག་རག་སྲིད་ཙང་། ངས་ལག་ཐོགས་ཁ་པར་འཁྱེར་ཤག་ད་ལྟ་ཚུར་ལེན་འགྲོ་ཡིན། ང་སྣང་དག་མེད་བྱས། ལམ་སང་ལོག་དེ། ཨོ་ཡ། ཁ་པར་བཞག་ཡིན་ད། ཨ་ཅེ་ཁ་པར་རེད། བྱས་ན་མགྱོགས་ལོག་ཐལ། འོ་ན་འགྲོ་གི་ཡིན་ད། ད་གིན། ང་རང་བདེ་པོ་ཡོད། དེ་འདྲས་ང་ག་འདྲས་སེ་འགྲོ་རེད། ཁྱེད་རང་འཐེན་མ་ཐུབ་ན་དགའ་པོ་ཅིག་འཐེན་ཐག་རེད། ཨ་ཙི། འཐེན་ཤིག་འཐེན་ཤིག་འཐེན་ཤིག་ཨ་ཡེ། འདི་ང་ཚོའི་ཕ་ཡུལ་ཇ་རེད། ངས་ཐུབ་ཟིག་རེད་ད། ཡ་གཅིག་འཐུང་ད། ལས་ཕ་གིར་ཞོག་ད། ངས་ཏོག་ཙམ་ནས་འཐུང་ཆོག་ངས་རང་བཤད་འོ། ཇ་འདི་ན་ཚ་མང་པོ་བཅོས་ཐུབ་རེད། ས་ཆ་མཐོ་པོའི་སྒང་སྐྱེས་མགྱོགས་སོང་ཙང་། རྫས་ལུད་ཁྱོན་ནས་ཡོད་མ་རེད་ད། ཨ། དེ་ཆ་ཕྱི་ལོགས་ཀྱི་ཅ་ལག་དེ་ཚོ་ཟ་ནུས་ཡ་ཁོ་རང་མི་འདུག་ལྟོས་ད། ཤིང་ཏོག་དེ་ཆེན་པོ་དེ་འདྲ་ཆགས་འདུག་ང་། ང་ཚོའི་ཕ་ཡུལ་ལ་སྐྱེས་མགྱོགས་དེ་ནི་དག་ས་ལས་ཡོད་མ་རེད། ཟ་དུས་མངར་རྐྱང་རེད། ང་ད་ལྟ་ལས་ཀ་ཐོན་སོང་། ཡ། རང་ད་ལྟ་ལོག་ལེན་འགྲོ་རབས་འགྲོ་ཉན་པས། ཡ། བྱས་ན་དགོང་དག་ཁ་ལག་ཨ་མ་ལགས། ལྟོས་ད། ཚང་མ་བྲེལ་བ་དེ་འདྲས་འདུག་དངུལ་མང་པོ་དེ་འདྲས་བསགས་བྱས་ཕན་ག་རེ་ཐོགས་ཀྱི་རེད། ཨ་ཀྲུའུ་ཡི། ཁྱེད་རང་ཇུས་མེད་ཇུས་འགྲིག་མ་གནང་ནས་ཡོང་འདུག་གས། མི་གཞན་དག་ལ་ཇུས་གཏོགས་གནང་བྱས་ག་ཅི་ག་མི་གཞན་དག་ལ་ཇུས་གཏོགས་གནང་བྱས་ཆོ་ག་རེ་ཡོད་རེད། དེ་ལས་སོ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 ་ཇུས་གཏོགས་གནང་ད་སྐུ་ངལ་གསོ་ག་དེ། ཁྱེད་རང་ཁོ་ལ་ཡིད་ཆེས་ཡོད་པས། རྗེས་མ་ངས་ཏན་ཏན་ཡོང་འབབ་མང་པོ་བསགས་ཐུབ་རེད། རྗེས་མ་ནས་ཁོང་ཚོས་ཁྱེད་རང་ལ་ཡ། ལྷ་གསོལ་ཀླུ་གསོལ་བྱས་ཡོད་པ། ངས་བཟོས། ཡོང་ཐུབ་ཡོད་ལ་ཨ་མ་ལགས། ལགས། སྐད་ཆ་ད་གས་ཨ་མ་བློ་ཡིད་ཚིམས་སོང་། ད་མ་བྱུང་ཨ་ཨ་མ་ལགས། འགྲིག་སོང་། ད་མགྱོགས་རྒྱུགས། ཨ་མས་སྐྱེལ། སྐྱེལ་གནང་མི་དགོས། ཨ་ཙི་ད་རྒྱུགས་ཤིག་རྒྱུགས་ཤིག་ཨ་ཙི། འགོ་ཁྲིད་ལགས། དེ་བྱུང་ཡོད་པས། རང་སྒུག་བསྡད་ཡོད། ཨ་རོ། ད་རེས་ནི་དངོས་གནས་དཀའ་ལས་ཞེ་པོ་ཁག་བྱུང་། ད་ངལ་གསོ་ཞིག་བརྒྱབ་ན་མ་གཏོགས། རང་གི་ཁ་པར་སུའི་རྩར་སླེབས་རེད། རང་གིས་ངོ་ཤེས་མ་རེད། ངས་ངོ་མ་ཤེས་ནས་ངོ་ཤེས་དང་འགྲིག་གི་རེད་པ། རོགས་པ་སུ་རེད། སྤྲོ་སྐྱིད་ཐང་སར་སླེབས་ཤག་ཕྱིན་ན་རོགས་པའི་རྩར་སླེབས་ཤག་ཟེར་གི་འདུག་རང་གིས་མ་སྐྱིད་པ་བྱས་ཡོང་བསམ་བྱུང་། རང་གིས་སྐྱག་རྫུན་བཤད་ན་ང་སྐྱིད་པོ་ཡོང་གི་རེད་པས། ཡོང་ང་ཡོང་ང་། ངས་ནོར་ཤག་ངས་ནོར་ཤག་ཨ་ཆེ། ལྟོས་དང་། རང་གིས་སོ་སོའི་བཟའ་ཟླ་བྱམས་པོ་རེ་བྱེད་ཤེས་མི་འདུག་གས། ང་ཡི་ཕོ་ལོ་50་སླེབས་པའི་མི་རེད་ད། རང་གིས་དྲི་རྩད་བྱེད་དགོས་ཡོད་ནའི་ཨ་ལས་ངལ་གསོ་ཅིག་རྒྱབ་བཅུག་ད། ཨ་རོ། དེ་ཆ་གར་བྱས་པ་ཡིན་ན། སྙིང་བདེ་པོ་ཁྱོན་ནས་མི་འདུག་དབུགས་ཡང་སེ་བསྡམས་ཡོང་གི། རྒྱུན་རིང་ལོས་ཕྱིན་སོང་། དེ་ཆ་ཡང་སེ་དེ་འདྲས་བྱེད་ཀྱི། སྔ་ས་མ་བཤད་བྱས། སྨན་ཁང་ལ་ལྟ་བྱ་འགྲོ་གས། ཨ་ལས་ང་ངལ་གསོ་ཏོག་ཙམ་རྒྱབ་བཅུག་ད། ངོ་། ཨ་ཙི། ང་བཏུང་མེད་བྱས། ཨ་ཅག་གིས་བཟའ་ཟླ་མ་རྙེད་པ་ཡིན་ན་ག་དུས་ཡིན་ནའི་ཁྱེད་རང་ལ་ཁ་པར་བརྒྱབ་ཡོང་གི་རེད་པས། མིར་འཕྱ་སྨོད་མ་བྱེད་ཤིག་རྗེས་མ་རང་ལས་ཁོ་རེད། རང་ཨ་ཅག་ལས་ལྷག་གང་ཡོད་རྒྱུ་མ་རེད། ངས་དེ་འདྲ་བྱས་མི་འདུག་རང་ལ་ཁ་པར་ག་ཚོད་བརྒྱབ་ནའི་མ་ལེན་བྱས་ག་རེ་བྱེད་ཀྱི་ཡོད་ཨ། སྐབས་དེ་དུས་ཅོག་ལགས་ལ་ཁ་པར་རྒྱག་གི་ཡོད། ཚུར་ཁ་པར་བརྒྱབ་ན་ད་ག་རེད། ངས་རང་འཕྲིན་ཐུང་བསྐུར་ཡོད། འཕྲིན་ཐུང་ཞིག་བསྐུར་ན་ད་ག་རེད་པས། ལས་ཀ་དེ་འདྲ་བྱེད་མཁན་རང་མ་གཏོགས་ཨ་ཡོད། བྲེལ་བ་བྱས་མི་འཚོལ་རོགས་བྱེད་ད་ཟེར་ལབ། མི་རྙེད་དུས་ཡང་། འཕྲིན་ཐུང་ཞིག་བསྐུར་བྱས་འཚོལ་མ་དགོས་ག་ས་རེད། ང་མི་ལ་དྲིན་ལན་འཇལ་མ་རེད་པས། རྗེས་མ་མིས་ང་རིག་དུས་ངས་བྱེད་དགོས་རེད་མ་རེད། ཁྱེད་རང་གཉིས་ལོགས་ཀ་གནང་ཚར་བ་རེད། ད་ཞེ་ས་མ་སྐྱོན་ད། རང་གིས་མོ་རང་བཤད་པས། མ་རེད་མ་རེད། ངས་རང་དྲིས་མེད། མོ་རང་ལ་བཤད་ཀྱི་མ་སྡོད། ངས་མོ་རང་ལ་བཤད་པ་ཡིན། གར་ཐོག་ངས་བལྟས་ན་རང་བུ་མཐོང་འདོད་མེད་འདྲ། ང་གཉིས་བར་ལ་ཁ་ཆད་ཡོད་རེད་ད། ཨ་ཙི། ཨ་མ་ལགས་ནི། ཨ་ཙི། དེ་ག་རེ་ཡོད་རེད། ང་རང་གི་ཨ་མ་རེད་པ། ཅི་ཧྭ། ཨ་ཙི། ལན་བྱས་ཡོང་པས། ཡང་མ་ཡོང་པ་བྱས། ང་རྒན་གླིང་ལགས་རྩ་ལ་པར་ཆས་གཡར་ག་ཡོང་པ་ཡིན། པཱ་ལགས་ཨ་མ་ལགས་སྒུག་གསུང་གི། ལྟོས་དང་གཅེན་གཅུང། ལས་ཀ་དེ་རང་གིས་བྱེད་དགོས་རེད་པ། ཧ་ཧྲ་མོ། ཝེ། ཨ་ཅག་ཨོ་སོ་ཝེ། སྙིང་ན་གི་ཟེར་བས། སྨན་ཁང་ཁྲིད་གི། འོ་རེད། གཅེན་གཅུང་དང་འདི་དགའ་རོགས་འདི་སྨན་ཁང་ལས་ཀ་བྱེད་ཡོད་མ་རེད་པས། ཁོ་གཉིས་ལ་རོགས་པ་བྱེད་ད་ལབ་བྱས། བརྟག་དཔྱད་བྱེད་ད། ངས་ཨེམ་ཆི་དང་འབྲེལ་བ་བྱས་ཆོག་འདུག་ཟིན་ད། རང་ག་ཅག་ལས་ཀ་མེད་ཐག་ཆོད་རེད། བྱེད་སྟངས་དེ་འདྲས་བྱས་ན་སྙིང་གི་ན་ཚ་མེད་ནའི་ན་རྒྱུ་ཉག་གཅིག་རེད། འོ་རེད། ང་ཚོའི་སྨན་ཁང་ལང་ཅིན་ཧེ་སྙིང་ནད་བཅོས་ཡ་ཐོག་གི་མཁས་དབང་རེད། ལང་ཅིན་ཧེ་གིས་སྔ་ས་ནས་ཕྱི་ཕྱོགས་ལ་སྨན་བཅོས་བྱེད་ཀྱི་ཡོད་མ་རེད། ང་ཀུང་ཧྭ་རོགས་པ་བྱེད་ད་ལབ་ན་འགྲིག་མ་རེད་པས། ཀུང་ཧྭ་གིས་དོན་དག་དེ་འདྲས་ཇུས་གཏོགས་བྱེད་ཀྱི་རེད་པས། མ་ལབ་ན་ག་འདྲས་ཤེས་ཀྱི་རེད། འདུག་སེ། ངས་ལ་ཨང་ཀི་བཀག་ཐུབ་འདུག་པས། དེ་བཀག་མ་ཐུབ་ན་ཨེམ་ཆི་ཞིག་ད་འཚོལ་ཆོག་རེད། ངས་ཁྱེད་རང་ཚོ་ཕར་སྐྱེལ་ག་མ་གོ། ང་གཉིས་སྤྱི་སྤྱོད་རླངས་འཁོར་བསྡད་བྱས་ཕྱིན་འགྲིག་པ། ཁོ་གཉིས་ཁ་ཚང་བསྡད་ཡག་དུས་ཚོད་ཏོག་ཙམ་སྤྲད་དགོས་རེད་པ། ཨ་ཅག་ལགས་བཞུགས་གོ། དེ་ཤག་ང་ལས་ཀ་བྱོས། མགྱོགས་པོ་ཚར་མ་བྱས་ན་ཡོང་ཡ་མེད། རེད་རེད། ད་ཆ་བྲེལ་བ་ཚ་པོ་ཞེ་པོ་ཅིག་འདུག་ད་རང་ལས་ཀ་བྱེད་ག་རྒྱུགས། ཝེ། རྒན་གླིང་ལགས། ཀུང་ཧྭ་གིས་ང་སྣང་དག་ཡོད་མ་རེད་ཟེར་གི། ཞོགས་ཀས་སྔ་མོ་ནས་ཨེམ་ཆི་ལང་ལགས་མཇལ་ཐུབ་རེད་ཟེར་གི། འོ་རེད། ཨ་ཅག་ཅོ་ལགས་ལ་ག་དུས་དུས་ཚོད་ཡོད་ན་བཀའ་འདྲི་ཞུ་རོགས། ཨེམ་ཆི་ལང་ལགས་ལ་ཞུ་བསྡད་འདུག་ཡོང་ང་ཡོང་ང་། འདུག་སེ་ཡིན་ད། ཁ་པར་བཞག་ཡིན་ད། པཱའི་པཱའི། ཝེ། ག་ཅི་ག་རང་ཡང་རྐང་བཙུགས་ན་ང་ཡང་མ་ཆབ་ག་རེ། གླིང་ཧ་ཅང་དོན་དག་ལ་ཇུས་གཏོགས་ཧ་ཁྲིད་འདུག་མི་སུས་ང་ཚོར་རོགས་པ་ག་ཚོད་བྱེད་མྱོང་མེད་པ། རང་ཨ་མ་ལགས། མོ་ཊས་ཡར་སྐྱེལ། ངས་གླིང་ཧ་ཅང་ཨ་ཅག་ལ་གསུང་གིས་ཐེངས་མ་ག་ཚོད་བཤད་མ་བྱུང་། དེ་ང་ཚོས་ཁོང་ཚོ་ཞོ་ཐེངས་འགའ་འགྲོ་དུས། ངོ་མ་ག་ཚོད་ལྡིང་མི་འདུག་དངུལ་ཏོག་ཙམ་ཡོད་པ་ཙམ་རེད། ངས་ད་རེས་རྒན་གླིང་ལགས་ལ་ཕྱག་རོགས་ཞུས་པ་ཙམ་ཡིན། རང་གིས་རོགས་པ་བྱེད་དགོས་ཡ་ཡོད་རེད་པས། ལིའུ་ཡན་ལ་ཡ་ངོ་ཤེས་མང་པོ་ཡོད་རེད། ཧེ་ཁྲུན་ཧྲེང་ལ་ནི་དངུལ་ཡོད་རེད། ན་ཚ་ལྟ་མ་ཐུབ་སྲིད་རེད་པས། རང་བྱུང་མདོག་ཡོང་། ཁོང་ཚོ་ལ་ཡ་ང་མདོག་ཚ་ཆེ། འདི་ག་རེ་ཟེར་རེད། ཁོང་ཚོ་ངོ་ཤེས་པ་ཡོད་མ་རེད་པས། ཐ་ན་སྨན་པ་གཅིག་རྙེད་ཀྱི་ཡོད་མ་རེད་པས། ཁོང་ཚོ་མི་ལ་ཞོ་རྒྱག་ཡག་ལ་ཚིག་གི་ཡོད་རེད། གང་ཡིན་ཟེར་ན་མི་ལ་ཡ་ཕར་ལས་ཕུད་ལོག་དགོས་རེད་པ། ང་ཚོ་ ཚིག་པ་ཁྱེར་མེད་པ། ཁོ་ཚོས་ང་ཚོ་ཁ་བཏང་རྗེས་ཞོ་སྐྱེས་པ་དག་ལམ་སང་ཁས་ལེན་དགོས་རེད་པས། ང་ཚོས་ཁོ་ཚོ་ཞོ་འཐེན་དུས་ཁ་ཤོར་ལག་ཤོར་ཡིན་ན་རོགས་པ་བྱས་པས་མ་གཏོགས་ཤིན་བྱེད་ཀྱི་མེད་པ། རྒྱུ་མཚན་ག་རེ། ང་ཚོའི་ཚོར་འདི་འདྲའི་ཕོག་ཐུག་བཏང་པ་སྣང་བ་གཏང་གི་ཡོད་མ་རེད། ང་དེ་དེ་གར་འདུག་རང་གིས་ང་མགོ་བདེ་པོ་འདུག་བསམ་གྱི་ཡོད་རེད། རེད་པ། ངས་རང་བཤད་འོ། དོན་དངོས་ཐོག་མགོ་བདེ་པོ་འདུག་ཟེར་ཡག་ཚིག་དེའི་གོ་དོན་ངས་རྟོགས་འགྲོ་ཡིན། མི་དང་མིའི་བར་ལ་དོན་དངོས་ཐོག་ཕན་ཚུན་བེད་སྤྱད་ཀྱི་ཡོད་རེད། བེད་སྤྱད་ཡག་རིན་ཐང་མེད་ན་སུས་རང་ལ་ཡ་བྱེད་ཀྱི་རེད། རང་གིས་མི་ལ་བཟང་པོ་བྱས་ན་ད་དུང་རང་ལ་དོགས་ཟོན་བྱེད་ཀྱི་རེད། རང་དང་ཉེས་པ་བྱས་པ་ཡིན་ན་ཞོ་འཐེན་ག་ཡོང་གི་རེད་བསམ་གྱི་ཡོད་རེད། ཏོག་ཙམ་ནས་རང་ཕ་མའི་རྩར་སླེབས་སོང་ན་ང་ཡར་ཡོང་མིན་ད། རང་འདོད་པ་ཅི། ཁྲུན་ཧྲང་། དུག་ལོག་འདི་ག་བཀྲུས་བཞག་ཡིན་ད། ཡ་ཡ། ཤེས་སོང་། ཧོ་ཁྲུན་ཧྲང་། ཨ། ག་ཅི་ག་སུ་རེད། སུ་རེད། ཨ་ལས། བུ་མོ་འདིའི་ཕ་མས་དགའ་རོགས་འཚོལ་རོགས་ཞིག་བཏང་ཟེར་གི། མིང་ག་རེ་ཟེར་གི་འདུག་མིང་ཡང་ངས་དངོས་གནས་ཤེས་ཀྱི་མེད་ད། ང་རས་ཤེས་པ་རེད་དེ། ཞིབ་འཇུག་སློབ་མ་རེད། པེ་ཅིན་སློབ་གྲྭ་འགྲོ་གི་ཡོད་རེད། སློབ་གྲྭ་ཐོན་འགྲོ་ཡོད་རེད། ད་ལྟ་ལས་ཀ་ཡོད་མ་རེད། རྩོམ་ད། རྩོམ་ད། ངས་ག་རེ་རྩོམ་སོང་། རྩོམ་བྱེད་ག་རེ་ཆོག་རེད། རང་གིས་ག་པར་སྐྱེལ་གི། ད་སྡོད་ཤིག་ངས་རང་བཤད་འོ། གནས་ཚུལ་འདི། བཤད་ག་མ་བཤད་ག་མ་བཤད་ནས་འགྲིག་གི་རེད། དོ་དགོང་ངས་པར་འདི་དྲ་ཐོག་ལ་བཏང་བཞག་འོ། མ་གཞི་ད། དེ་འདྲ་མ་རེད་ད། ངས་ཞོ་འཐེན་ཆོག་རང་ཁ་རྐྱང་པོ་དང་ངོ་ཚ་པོ་ཡོང་ང་མ་བསམ་ཡིན་ན། ལམ་སང་དྲ་ཐོག་ལ་ཡ་གཏིང་ཁ་རྒྱུག་ད་སྡོད་ཤིག་ག་རེ་བྱེད་ག་མི་དེ་ད། མི་དེ། ག་རེ་བྱེད་ག་བྱེད། ཁ་པར་མི་དེ་ཤེ། སུའི་ཁ་པར་རེད། མི་དེ་ཤེ། སུའི་ཁ་པར་རེད་ཤེ། མི་དེ་ཤེ། མི་དེ་ཤེ། སུའི་ཁ་པར་རེད་མི་དེ་ཤེ། ལྟོས་ད། ལྟོས་ད་བྱེད། རང་གི་གཅུང་པོ་ཧའེ་ཆང་གི་རེད་ལྟོས་ད། ད་གིན་མི་བསྟན་མི་ནུས་ཡ་ག་རེ། ངའི་ཁ་པར་རང་ལས་ག་རེ་ཟེར་མི་བསྟན་དགོས་རེད། ག་རེ་ཡིན་ཟེར། ང་རང་གི་ཨ་ཅེ་སོང་ཙང་རེད། ཨ་ཅེ་ཡིན་ན་དཔང་པོ་ཐོབ་ཞུ་བུ་རེད་པས། མཉམ་འབྲེལ་བརྟག་དཔྱད་ཅུས་ནས་ཡིན་ནའི་མིའི་ཁ་པར་ལྟ་ཡག་གི་དབང་ཆ་ཡོད་མ་རེད་ད། བལྟས་པ་ག་རེ་ཡོད་རེད། ཐག་ར་པོ་དངོས་གནས་ཡ་མཚན་རེད། ཡ་ཤོ། ཁྱེད་རང་གཉིས་ག་རེ་བྱས་སོང་ཨ། སུ་ཁ་པར་བརྒྱབ་ནས་ལེན་མི་འདུག་རང་ཡག་པོ་ཞིག་སླེབས་བྱུང་། ཡ་ཤོ་ད། ཧའེ་ཆང་སླེབས་སོང་ཨ། ངས་ཧའེ་ཆང་ལ་བཤད་འོ། མི་ངས་དངོས་གནས་ངོ་ཤེས་མེད། ང་ཡ་དགའ་རོགས་ངོ་སྤྲོད་བྱེད་དང་ཟེར་ལབ་ཙམ་རེད། རང་གིས་ཟེར་ན། མི་དགའ་རོགས་ངོ་སྤྲོད་བྱེད་དང་ལབ། པར་རང་ལ་སྤྲད་པས་མ་གཏོགས་མིང་རང་ལ་བཤད་མ་བྱུང་ཟེར། ཨ་ཙི། དེ་འདྲ་ཡོད་རེད་པས། དེ་ཁ་ལག་ཟ་དུས་མིས་ཤོད་ཤོད་དང་ངས་ཉན་པ་ཙམ་ཡིན། ངས་དངོས་གནས་སེམས་ལ་ཡང་ངེས་མ་སོང་། ཨ་ཅག་དེ་ཡང་ཨ་ཅག་རང་གིས་བྲིས་ཡོད་མ་རེད་ད། ཅོ་ལགས་མི་ག་འདྲས་ཞིག་མིན་ཨ་ཅག་རང་གིས་ཤེས་གསལ་རེད་པ། མ་ཟད། མིས་ང་དགའ་རོགས་མང་པོ་ངོ་སྤྲོད་བྱས་པ་རེད་དེ་ངས་མིང་ངེས་མི་འདུག་ཅོ་ལགས་ཀྱིས་མི་གཞན་དག་ལ་ངོ་སྤྲོད་གནང་གི་ཡོད་རེད་ད། བྱས་ཙང་། ཨ་ཅག་རང་གིས་ང་དགའ་རོགས་མང་པོ་ངོ་སྤྲོད་བྱས་པ་རེད། ཨ་ཅག་རང་གིས་མིང་ངེས་འདུག་གས། ད་ག་རེད། ཁ་སང་པཱ་ཕུ་ཁྲིམས་ཁང་ནས་ཡིན་པའི་བུ་མོ་དེའི་མིང་ཨ་ཅག་རང་གིས་ངེས་འདུག་གས་ཨ། རང་གིས་ངེས་འདུག་གས། ད་ལྟ་རང་གིས་ཁ་པར་ཞིག་རྒྱོབ་ཤིག་བུ་མོ་དེ་དགའ་རོགས་ངས་ངོ་སྤྲོད་བྱེད་དགོས་ཟེར་ལབ་རྒྱབ། ལྟོས་ད། ད་ལྟོས་ད། དེ་འདྲས་བྱས་ན་འཚམ་པོ་ཡོད་རེད་པས་ཨ་ནི་ད་ག་ར་པོ། ཁ་པར་རྒྱོབ་ཤིག་ཨ་ཅག་རང་གང་སྡོད་ད། ཨ་ཅག་སྔོན་ལ་ཅོ་ལགས་སྨན་ཁང་བསྟེན་གར་ཁྲིད་མཁན་ཡིན་པ་མིན་པ་གསལ་པོ་ཤོད་དང་། གལ་སྲིད་བསྟེན་མཁན་ཡིན་ན་ང་མིར་ཕར་ལན་བྱེད་དགོས་ཡོད། ད་ལྟ་ཁ་པར་རྒྱབ་མཁན་ཡིན། ཅོ་ལགས། མཁས་དབང་འདི་དང་སྔ་ནུབ་ཁ་ཆད་བྱེད་ཁག་པོ་ཡོད་ད། མི་ཚོ་སྙིང་ཁམས་ཁྲག་རྩའི་ཐད་ཀྱི་མཁས་དབང་རེད། ལས་སླ་པོ་བསྟེན་ཐུབ་ཡ་ཡོད་མ་རེད་ད། བསྟེན་གྱི་ཡིན། རང་གིས་མགྱོགས་པོ་ཁ་པར་རྒྱོབ་ད། ག་དུས་བྱུང་ནའི་འགྲིག་པ་གང་མགྱོགས་མགྱོགས། རང་ཁ་པར་རྒྱབ་པ་མ་རྒྱབ་པ། མ་རེད་ད། ངས་རང་བཤད་འོ། དེ་རིང་མ་རྒྱབ་ཡིན་ན་ང་གཉིས་འཆམ་མ་ཡོང་། ཨ་ཙི་ཅང་ད་ག་ར་པོ། མགྱོགས་ཙམ་མཁས་དབང་དེ་ཁ་པར་རྒྱོབ་ད། སྙིང་གི་ན་ཚ་རྒྱག་ན་ཡོང་གི་མ་རེད། ཨ་ཅག་ཀྲུའུ་ལགས་ཀྱི་བཟའ་ཟླའི་ཐོབ་དེ་མེད་པ་བྱས་པ་རེད་ད། ཐོབ་ཏུ་གྲོངས་ཡག་ག་རེ་རེད། རྙོག་དྲ་བཟོ་རྒྱུ་མེད་པ་བཤད་ཙང་བྱས་པ་རེད། དེ་རང་གིས་གོ་བྱུང་ཨ། གོ་བྱུང་ཨ། རང་རྒྱག་པ་མ་རྒྱག་པ། ངས་རྒྱག་གོ། རྒྱབ་ཆོག་ངས་རྒྱག་གོ་བྱས། པཱ་ལགས། གཟིགས་ཨ། འདི་ལས་སླ་པོ་ཞེ་དྲག་རེད། མིག་འདི་ཁ་ཕྱེ། དེ་ནས་ འདི་ཚུར་སྒྲིམ་རྒྱབ། ཨ་ལེ། འོ་འདུག་སེ་ད་ལག་རེད། དེ་ལས་སླ་པོ་ཞེ་དྲག་རེད། ཨ་ཙི། ལྟོས་དང་། སྤྱི་ཁྱབ་ཧོ་ལགས་ཞལ་པར་རེད་ཤག་སྤྱི་ཁྱབ་ཧོ་ལགས། ཁམས་བཟང་ཁམས་བཟང་། འོ་ཙི་སུན་པོ་བཟོས་མ་སོང་། མགྱོགས་པོ་དེ་འདྲས་ལ། ལས་ག་རེ་བྱེད་ཉེར་འདུག་ཨ་ཙི། ངས་གསལ་པོ་ཤེས་མ་བྱུང་། ང་ནང་སླེབས་དང་། ངས་བཟའ་ཟླ་དེ་འདྲས་སུ་ལབ་ཡས་ནི། ཏག་ཏག་བུ་དེ་འདྲས་ཅིག་ངོ་སྤྲོད་བྱེད་ཡ་ཡོད་ཟེར་གི། རེད་རེད། འདུག་སེ་ན། ངའི་བཟའ་ཟླས། ཁྱེད་རང་ལ་ཡ་ཞུ་གི་རེད། ཏོག་ཞུ་ཨ། ལགས་སེ་ལགས་སེ། ལེ། ལ་ཡིན། བསམ་ཤེས་ཐུབ་ཀྱི། ཕ་མ་ཟེར་མཁན་དེ་ཚང་མ་སོ་སོའི་བུ་ཕྲུག་ཡག་པོ་བྱུང་ན་བཟང་པོ་ཡོད་རེད། རེད་རེད། དོན་དག་འདིའི་ཐད་ལ། ཡག་ཤོས་བྱུང་ཐུགས་ཁྲལ་བྱས་ན་དགའ་གི་རེད། ཤེས་མ་གཏོགས་འཐུས་ཤོར་ཕྱིན་ན་ག་པར་ཡོང་གི་རེད། ལ་རེད་རེད། ལགས་སེ་ལགས་སེ། སྣང་དག་མ་དགོས་ལ། ངས་སང་ཉིན། ཁྱེད་རང་ཞལ་པར་ཕུལ་ཆོག་ལགས་སེ་ལགས་སེ། ཐུགས་རྗེ་གནང་། ཁྱེད་གནང་མ་རེད། པཱའི་པཱའི། ད་འགྲིག་སོང་ཨ་ཙི། རང་ཉོན་ཨ། ང་ཕྱོགས་ལ་ཡིན་ན་ངས་རང་དང་ཁ་ཁ་ཐེངས་བརྒྱད་བྱས་ཚར་ཡོད་རེད། འདི་འདྲས་བྱེད་མཁན་ཡོད་རེད་པས་ཨ། ཁྱོ་ག་ཟེར་མཁན་དེ་གཏམ་འདོད་ཚ་པོ་ཡོད་རེད། ཤེས་ཀྱི་ཡོད་པས། ཅོ་ལགས། བོད་མི་ཚང་མ་འདི་འདྲས་རེད་ད། ང་རང་ཚོ་ཁྱོ་ག་ཚོས་ཁོང་ཚོར་གཅེས་སྐྱོང་དང་སེམས་ཁུར་བྱེད་དགོས་ཕུད། ད་དུང་ཁོང་ཚོར་བསྟུན་ཐབས་བྱས་ནས་གྱོང་ཁེལ་བ་རེད། ང་རང་ཚོ་ཕོ་ཁྱོ་ག་རེད་མ་རེད་པ། མ་ཟད་ངའི་ཨ་ཅག་མོ་ནད་རླུང་འཚུབ་ཕོག་ཡོད་ཙང་ཁོག་པ་ཆེ་ཟེར་རོ། མ་རེད་ད་གྲོགས་པོ། དེ་འདྲས་མ་རེད་ད། ང་ལོ་ཁྱོད་ཆུང་ཆུང་དེ་འདྲས་རེད་པས། ངས་མོ་རང་ལ་ཁོག་པ་མ་ཆེ་བ་བྱེད་ཀྱི་འདུག་གས། སྐར་མ་20་རང་རེད། མདུན་རྒྱབ་སྐར་མ་20་ནང་ལ་ངས་ཁ་པར་མ་ལེན་ཙང་མོ་རང་གིས་འོ་ཡ། ངའི་གྲོགས་པོ་ཡོངས་རྫོགས་ལ་ཡ་ཁ་པར་བརྒྱབ་བྱས་ང་ག་པར་འདུག་སྐད་ཆ་དྲིས་ཀྱི་ཡོད་རེད། རེད་པ། རྗེས་ལ་ཡ་རང་ལ་ཁ་པར་བརྒྱབ་པ་རེད། ཨ་ཅག་གིས་སེམས་ཁྲལ་བྱེད་ཀྱི་ཡོད་རེད། ངས་མོ་རང་ལ་ཡ། ང་ཕྱི་ལ་གྲོགས་པོ་མཉམ་དུ་ཁ་ལག་ཟ་གི་ཡོད་ཟེར་བཤད་པ་ཡིན། གྲོགས་པོ་སུ། ངའི་ཁ་པར་མ་ལེན་ཡ་དེ་འདྲས་གྲོགས་པོ་ག་འདྲས་ཤིག་དང་མཉམ་དུ་ཁ་ལག་ཟ་གི་ཡོད་ཨ། ངས་བཀག་སོང་ནས་ཁ་པར་མ་ལེན་པ་བྱས་མེད་ཟེར་རང་གསལ་པོ་བཤད་མ་བྱུང་བས། ངའི་རོགས་པ་ཅིག་རང་ཟེར་ཙང་། ངའི་ཁ་པར་འཁྱེར་ཤག་རང་གིས་ཁ་པར་ལེན་མེད་ངས་ཤེས་མ་བྱུང་བྱས། ད་ད་ག་རེ་ག་མ་བཏང་ན་ཡོང་འདུག་གས་ཨ། ཅོ་ལགས་ཁོང་གང་མིན་ཚད་རེད་ད། གལ་སྲིད་ངའི་སོ་ར་ཞིག་ཐུག་པ་ཡིན་ན་ངས་སྔ་ས་ནས་ལུང་བསྟན་ཚར་ཡོད་རེད། ངས་ག་རེ་ནོར་འདུག་ཨ། ངས་ག་རེ་ནོར་བ་རེད། ང་གཉིས་བཟའ་ཚང་རེད། ངས་ཁ་པར་བརྒྱབ་ན་ལེན་གྱི་མི་འདུག་འཕྲིན་ཐུང་བཏང་ན་ལན་རྒྱག་གི་མི་འདུག་གྲོགས་པོ་མཉམ་པོ་ཁ་ལག་ཟ་ག་ཕྱིན་པ་ཟེར་གི། གྲོགས་པོ་སུ་རེད་ཟེར་དྲིས་ཙང་ནི་ཡང་ཤེས་མི་འདུག་ངས་བཤད་ན་ཡོང་གི་རེད་པས། ལྟོས་དང་གྲོགས་པོ། ངས་གྲོགས་པོ་དེ་སུ་ཡིན་མིན་བཤད་པ་ཡིན་ན་མོ་རང་གིས་ལམ་སང་གྲོགས་པོ་དེ་ཁ་པར་སྤྲོད་དང་ཚིག་གཅིག་གཉིས་བཤད་དགོས་ཡོད་ཟེར་གི་རེད། གལ་སྲིད་གྲོགས་པོ་དེ་འབྲས་བུ་རེ་ཞིག་མེད་འོ་ཟེར་རེད། གལ་སྲིད་འབྲས་བུ་མེད་ན་ང་ཁ་སྐྱེངས་པོ་ཡོང་མ་རེད་པས། རེད་རེད་རེད། ད་རེས་ཆ་བཞག་ན་རང་ཉོན་ཨ། དེ་འདྲས་རེད། ང་དང་མཛེས་མ་ཅིག་ཁ་ལག་ཟ་གི་ཡོད། ཡང་མོ་རང་གིས་ཁ་པར་སྤྲོད་དང་སྐད་ཆ་བཤད་དགོས་ཡོད་ཟེར་ལབ་ཡིན་ན་ངས་དེ་འདྲས་སྤྲད་ན་འཚམ་པོ་ཡོད་རེད་པས་ཨ་ནི། འཚམ་པོ་མི་འདུག་འཚམ་པོ་མི་འདུག་ང་གནས་ལུགས་རྒྱུ་མཚན་མ་ཤེས་ནས་སྐྱེ་དམན་དེ་འདྲ་རེད་པས། ཨ་ཅག་བྱས། སྐད་ཆ་དྲང་པོ་བཤད་པ་ཡིན་ན། ངའི་ཅོ་ལགས་ཉེས་གསོག་དོགས་ཅན་ཅིག་ཡིན་ནའི་ཁ་མ་གྲག་ཡ་དབང་ཆ་ཡོད་རེད་ད། ཤེས་ཀྱི་ཡོད་པས། ངས་རང་ལ་བཤད་གོ། ང་རང་གི་ཨ་ཅག་དོན་ལ་དབང་ཆ་ག་གེ་ཅིག་ཡོད་མ་རེད་ད། ཁྲིམས་སྲུང་བྱས་པ་ཡིན་ན་ནན་པོ་བྱེད་ཀྱི་རེད། ངོས་ལེན་ཞུས་པ་ཡིན་ན་ནན་པོའི་སྒང་ལ་ནན་པོ་བྱེད་ཀྱི་རེད། ཡ། ངས་ག་དུས་དེ་འདྲ་བྱེད་དགོས་ཨ། དེ་འདྲས་བྱས་མེད་པས། ད་རིང་ངས་བཤད་པ་དེ་བདེན་པ་མ་རེད་པས། ཡ་ཡ་ཡ། ཁོ་ར་ཤོག་ཨ། ད་སྡོད་ཤིག་ཨ་ཙི་ཨ་ཅག་ལས་ག་རེ་ཡོད། ཁྲིམས་ཁང་བུ་མོ་འདི་དང་ཡ་གཉིས་ག་འདྲས་བྱས་སོང་ཨ། དེ་ཤག་ང་ལས་ཀ་མང་པོ་ཡོད། ག་དུས་ཡིན་ན་ལས་ཀ་མང་པོ་ཡོད་ཟེར་གི། རང་གི་ལས་ཀ་ཚང་མ་ལིའུ་ཡན་ཟེར་མཁན་དེ་ཁྱོ་ག་ཡིན་ཁུལ་བྱས་དེ་རེད་པ། ལིའུ་ཡན་ཟེར་མཁན་དེ་རྫུན་མ་དངོས་གནས་ལ་བརྩིས་བྱས་དེ་བྱེད་བཅུག་མ་བྱུང་ཨ། ངས་བལྟས་ན། ལིའུ་ཡན་ཟེར་མཁན་དེ་ཆི་ཧུང་ཁ་ཡག་བྱས། གཅིག་བྱས་ན་ཁོ་གཉིས་ཁ་འདུ་བྱས་ཚར་ཡོད་རེད། ལུང་པ་སྐྱོ་པོ་ནས་མི་ངན་ཐོན་ས་དེ་དངོས་གནས་རེད་ཤག་སྐྱེ་དམན་དེ་གཉིས། དྲན་རྒྱུ་དགོས་པ་མ་གཏོགས་གཞན་དག་ལ་ལྟ་ས་ཁྱོན་ནས་མི་འདུག་ཤེས་མ་གཏོགས་དེ་གཉིས་གཉིས་ཀ་ཁ་ཁ་བྱེད་ཀྱི་རེད་པས། རང་ཤོད་ད། སྐྱེས་པ་ག་འདྲ་ཅིག་ནས་དེ་གཉིས་མཉམ་དུ་འཚོ་བ་སྐྱེལ་ཐུབ་ཀྱི་རེད་པས། ཙི། འགྲིག་ཤག་འགྲིག་ཤག་ཨ་ཅག་རང་རླུང་རྟ་ཐོབ་སོང་ཙང་ཅོ་ལགས་ཐུག་རེད། འདི་འདྲས་གང་མིན་ཚད་རེད་ད། ཁ་ཁ་བྱས་པའི་སྤུན་ཟླ་དེ་ཚོ་གདུང་སེམས་མཉམ་སྐྱེད་བྱེད་དགོས་རེད། ང་འགྲོ་གི་ཡིན་ད། ཁྱེད་རང་གཉིས་མུ་མཐུད་རྩོད་སྐྱོན་ཞིག་ཡ་ཡ། སྒུག་དང་སྒུག་དང་། ཁྲུན་ཧྲེང་། ཨ་ཅག་ཀྲུའུ་ལགས་ཀྱིས་ང་སྤྲད་པའི་ཉ་སྣུམ་དེ་ནས་ཧའེ་ཆང་ལ་སྒམ་ཆུང་གཉིས་སྤྲོད་དང་། ད་སྒམ་ཆུང་གཉིས་རང་ལས་མེད། ང་མི་དགོས། མི་དགོས། ཝེ། རང་ག་རེ་བྱེད་ཀྱི་ཡོད་ཨ། མི་དགོས་ལབ་དང་སྤྲད་མཁན་མིན་པས། ཡོང་ང་ཡོང་ང་ཡོང་ང་། ཝེ་ཝེ་ཝེ། ཧའེ་ཆང་ཨ་ལས་སྒུག་དང་། ཨ་ལས་སྒུག་དང་ཨ་ཆེ། མོ་ཊ་རྒྱབ་བླུགས་ཡོད། ངས་ལེན་ག་ཕྱིན་གོ། མགྱོགས་སེ་རྒྱུགས། ཝེ་ཧའེ་ཆང་། ཝེ། ཨ་ལས་སྒུག་དང་། ཉ་སྣུམ་འདི་ ངས་མི་ལ་བལྟས་ཚར། རང་གི་ཨ་ཅག་རླུང་ལངས་མ་ཡོང་ན་བསམ་བྱས་ངས་མོ་རང་ལ་བཤད་མེད། ཅོ་ལགས། ང་ནང་ཚང་མ་ཕོ་ཁྱོ་ག་རེད། ང་ཁ་ཁ་བྱས་པའི་རྗེས་ལ་ཡང་བསྐྱར་འཚོལ་མེད། རྒྱུ་མཚན་ག་རེ་རེད། བུད་མེད་འཚོལ་བ་ལས་སླ་པོ་རེད། ཁྱིམ་ཚང་འཚོལ་དགོས་བྱུང་ན་ཁག་པོ་ཡོད་རེད་ད། ངས་རང་གི་ཨ་ཅག་དང་མི་ཚེ་མཐའ་འཁྱོལ་ཐུབ་པ་བྱེད་ཀྱི་རེད། ཤེས་སོང་ངས། ངའི་ཨ་ཅག་ལ་དངོས་གནས་སྐྱོན་མང་པོ་ཡོད་རེད། སྐབས་རེ་ང་ཡང་སུན་གི། ཁྱེད་རང་གཉིས་འཁྲུངས་སུ་སྐྱོན་བྱས་ལོ་30་འགྲོ་གི་ཡོད་རེད་ད། མིའི་མི་ཚེ་ནང་ལོ་30་བྱས་པ་ག་ཚོད་ཡོད་རེད། རེད། ལྷག་པར་དུ་ཁྱེད་རང་གཉིས་ཁ་སྐད་ཅིག་མེད་པ་ནས་ད་ལྟའི་དེ་འདྲས་ཆགས་པ་རེད། ལས་སླ་མ་རེད་ད། ང་ཁ་ཁ་བྱས་པའི་རྗེས་ལ་ཡང་བསྐྱར་འཚོལ་ཡག་གི་བསམ་བློ་བཏང་བ་ཡིན། ཁྱེད་རང་ཚོས་ང་ངོ་སྤྲོད་གནང་བ་རེད། ངས་ཐུགས་ཁག་ཆེ་བ་ཡིན། བསམ་པ་ནང་བཞིན་རེད་མི་འདུག་ངའི་ཨ་ཅག་གི་རྙོག་དྲ་བཤད་ཡག་དེ་ཁྱེད་རང་ལ་བརྩེ་པོ་ཡོད་ཙང་རེད། ཁྱེད་རང་ཚོ་འཁོར་སྐྱེད་ནང་གི་ཁྱོ་ག་དེ་འདྲས་ཨ་ཅག་གིས་མཐོང་མྱོང་ཡོད་ཙང་དོགས་པ་ཟ་རུ་མ་བཅུག་ར། ཡ་ཡ། ང་འགྲོ་གི་ཡིན་ད། ཁྱོད་ཤི། ལིན་ཅེ། ཅིན་ཅུན་ག་པར་ཕྱིན་སོང་། ངས་མཐོང་མ་བྱུང་། ཁ་པར་ག་ཚོད་བརྒྱབ་ནའི་ལེན་གྱི་མི་འདུག་ལས་ཀ་བྱེད་འདོད་ཡོད་མ་རེད་པས། སུ་ཡིན་པ། སུ་ཡིན་པ། སུ་ཡིན་པ་ཞེས། སྒོ་ཕྱེ་དང་། ཡོང་གི་ཡོད། ཡོང་གི་ཡོད་ཅེས། མགྱོགས་ཕྱེ་དང་། རང་ད་དུང་ཉལ་བསྡད་ཡོད་པས། ཀུང་ཧྭ་ཁྱེད་རང་ག་ས་ག་ལ་འཚོལ་གྱི། ཆུ་ཚོད་ག་ཚོད་སླེབས་འདུག་རྨོ་མོ་ཟ་དེ། དེའི་ཤུལ་ཤས་ག་གནང་གི་ཡོད། ཉི་མ་འགྲོ་གི་ཡོད་པས། ངའི་ཁ་པར་མ་སླེབས་པ་ག་རེ་ཡིན་པ། ངའི་ཁ་པར་བརླག་བཞག་ཁ་པར་བརླག་བཞག་ཨེ། འོ། ག་དུས་བརླག་པ་རེད། ད་རང་ཤོད་ཀའི་སྤྱི་སྤྱོད་རླངས་འཁོར་ནས་བརླག་བཞག་ང་ཚོའི་འགོ་ཁྲིད་སླེབས་སོང་། ང་འགྲོ་གི་ད། ཁྱེད་རང་ལོག་དེ། ལྟོས་དང་། སྐབས་དེ་དུས་འདིའི་ནང་ལ་རོལ་དབྱངས་ཅིག་སྒྲ་འཇུག་བྱས་པ་ཡིན་ན། མུ་ཏིག་གཉེན་སྒྲིག་ཟེར་ཡ་ག་རེ་ཡིན་ན། ཁྱེད་རང་གཉིས་གཉེན་སྒྲིག་བྱས་ནས་ལོ་30་འགྲོ་ཡོད་མ་རེད་པས། གཉེན་སྒྲིག་བྱས་ནས་ལོ་30་ཕྱིན་པ་ཡིན་ན་མུ་ཏིག་གཉེན་སྒྲིག་ཟེར་རེད། ཨ་ལས་དེ་འདྲས་ཡིན་པ་རེད། སྐབས་དེ་དུས་ངས་མུ་ཏིག་གི་སྐྱེས་ཕྲུག་ཆེན་པོ་ཞིག་བཏགས་ཡིན། རེད་རེད། བྱས་ན་ད་ག་གཏན་འཁེལ་བྱས་ནས་བཟོ་བཅོས་རྒྱག་མེད་ད། སྒུག་ཨ། ངས་སྔོན་ལ་ཁྲུན་ཧྲེང་ལ་མི་ཞིག་བསྟན། ལག་ཐོགས་ཁ་པར་བརླག་བཞག་ཟེར་ཡ་དེ་ཁ་པར་མ་ལེན་ཡག་གི་རྒྱུ་མཚན་རེད་པས་ཨ། གལ་སྲིད་ཚོང་ཤག་གལ་ཆེན་པོ་ཞིག་ནི་ག་འདྲས་བྱེད་ག་རང་གིས་མ་ལེན་པ་ཡིན་ན་མི་ཚོས་གཞན་དག་འཚོལ་ག་འགྲོ་གི་རེད། རང་ད་དུང་མ་ཉེས་ཁ་གཡོག་བྱས་བསམ་གི་འདུག་པས། རྒྱབ་ལོག་བྱས་གཅིག་ལྟོས་དང་། རང་གཅིག་ལྟོས་དང་། ཡག་པོ་བྱས་གཅིག་ཀློག་དང་། དེ་རིང་ལས་ཀ་ཧུར་ཐག་མ་བྱས་ན་སང་ཉིན་ལས་ཀ་ཧུར་ཐག་བྱས་འཚོལ་དགོས་ཤེས་རེད། ད་ག་རེད། རང་གིས་ཚིག་འདི་གོ་དོན་སེམས་ལ་བརྟན་པོ་ངེས་ཡོད་དགོས་རེད་ད། ཡིན་ནའི་ངས་ཧུར་ཐག་བྱེད་ཀྱི་ཡོད། ལག་ཐོགས་ཁ་པར་བརླག་པ་འདི་ངས་རྐང་བཙུགས་ནས་བརླག་མེད། ཆོ་མེད། ངས་རང་ལ་གོ་སྐབས་ཤིག་སྤྲད་དགོས་བསམ་གི། ཡིན་ནའི་དེ་ཤག་རང་གིས་ལས་ཀ་ཧུར་ཐག་ཁྱོན་ནས་བྱེད་ཀྱི་མི་འདུག་འདུག་སེ། ལམ་སང་ལག་ཐོགས་ཁ་པར་ཞིག་ཉོ་ག་རྒྱུགས། དགོང་དག་ང་རང་གཉིས་མཉམ་དུ་ཁ་ལག་ཟ་དང་། ང་གཉིས་སྐད་ཆ་ཡག་པོ་བྱེད་དང་། རང་གིས་ལས་ཀ་དེ་འདྲས་བྱས་པ་ཡིན་ན་ཡོང་གི་མ་རེད་ད། རང་གིས་སེམས་དེ་ལས་ཀའི་ཐོག་ལ་བཞག་མི་འདུག་ཡིན་ནའི་ངས་ཁང་པ་མང་ཤོས་བཙོངས་པ་ཡིན། རང་གིས་དེ་འདྲས་བཤད་ན་ང་རང་དང་སྐད་ཆ་བཤད་ཐབས་མི་འདུག་ངས་གཅིག་བཤད་པ་ད་ག་རང་གིས་10་བཤད་ཀྱི། སུ་འགོ་ཁྲིད་རེད་ཨ། ང་འགོ་ཁྲིད་རེད་ད། དེ་འདྲས་ཡིན་ན་རང་ཕྱིན་ན་འགྲིག་པ། བྱས་ན་ཟླ་བ་འདི་ངའི་གླ་ཆ། ཀུང་སིའི་གཏན་འབེབས་ཡོད་རེད། ཁ་པར་ཐེངས་གཅིག་མ་ལེན་ན་སྒོར་མོ་100་ཆད་རེད། རང་གིས་རྩིས་རྒྱབ་དང་། ཁྱེད་རང་ཕེབས་པས། འགོ་ཁྲིད་ལགས། ཨ་ཙི། འགོ་ཁྲིད་རེད་བ། འགོ་ཁྲིད་རེད་བ། ངས་ཆོ་མེད་ཀྱི་ཚབ་བྱས། དགོངས་པ་ཞུས་ནས་ཡོང་གི་རེད་པས། འགྲིག་རེད་འགྲིག་རེད། ཐུགས་འདོད་གནང་། ཐུགས་འདོད་གནང་ཞིག་ཆོ་མེད། མོས་མཐུན་གནང་སོང་། དུག་ལོག་བརྗེ་ག་རྒྱུགས། མགྱོགས་རྒྱུགས། ངོ་། ཐུགས་འདོད་གནང་ཞིག་ཐུགས་འདོད་གནང་། ཨ་ཅག་ངས་ཨ་ཅག་རང་ལ་ཕན་ན་བསམ་བྱུང་། རྟག་པར་མོ་ནད་རླུང་འཚུབ་སུ་མ་ཤོད་དང་། མོ་ནད་རླུང་འཚུབ་ཕོག་ན་ག་རེ་ཡོད་རེད་ཨ། བུད་མེད་ལ་མ་གཏོགས་ཁྱོ་ག་རླུང་འཚུབ་ནད་ཕོག་ཡག་ཡོད་མ་རེད་པས། རྟག་པར་མོ་ནད་རླུང་འཚུབ་ཟེར་ཁ་རྩེར་འཁྱེར་བསྡད་པ་ཡིན་ན། ཅོག་སུན་དགོས་བྱུང་། ཅོག་སུན་པ་ཡིན་ན། རང་འཐུང་འདོད་བྱེད་ཀྱི་མ་རེད། རང་འཐུང་འདོད་མེད་པ་ཡིན་ན། ཕྱིར་བསྡད་ག་འགྲོ་གི་རེད། ཕྱིར་བསྡད་པ་ཡིན་ན། རང་ལ་སྐྱག་རྫུན་བཤད་བྱས་མགོ་སྐོར་གཏོང་གི་རེད། དེ་འདྲ་ག་པར་ཡོང་གི་རེད། ག་རེ་ཡོང་མ་རེད། མ་ཡོང་ན་རང་ལ་ག་རེ་ཆགས་ཡོད། གལ་སྲིད་ཧེ་ཁྲུན་ཧྲེང་གིས་རང་ལ། ང་རང་འཐུང་འདོད་མི་འདུག་རྟག་པར་མོ་ནད་རླུང་འཚུབ་བཤད་ན་སུན་གྱི་ཟེར་ལབ་པ་ཡིན་ན། རང་ལ་ག་རེ་ཆགས་ཡོད་ཨ། ཨ་ནི། ཁ་ཁ་བྱེད་རྒྱུ་རེད། ཁ་ཁ་བྱས་ན་ཡོང་གི་རེད་པས། ཨ། རང་ད་ཕར་བཞག་ལིའུ་ཡན་གཅིག་ལྟོས་དང་། མི་ཚོ་གྱོང་པོ་ག་ཚོད་མི་འདུག་ཀུང་སི་ཆེན་པོ་དེ་འདྲས་ཟིན་ལོ་འོག་ལ་མི་མང་པོ་ཡོད་རེད། རང་ལས་ལོ་ཆུང་བ་དང་འཕྲལ་ཐག་ཆོད་པ་ཡོད་རེད་དེ། མི་ཚོ་ལས་གཉིད་ཀྱི་ཡོད་མ་རེད་ད། རེད། གཉིད་པ་ཡིན་ན་སྔ་ས་ནས་ཚད་ཚར་ཡོད་རེད། རང་དེ་འཕྲད་བསྡད་ཀྱི་རེད་པས། ངས་རང་བཤད་འོ། རང་ཇི་ཧྲི་པ་བརྩི་གི་ཡོད་རེད། འོ་རེད། ཏག་ཏག་རེད། ད་དངོས་གནས་ཅོ་ཁྲུན་ཧྲེང་ལ་ཨེམ་ཆི་ཡག་པོ་བཟོས་ད། སྙིང་ནད་ཟེར་འདི་གནད་དོན་ཆེན་པོ་རེད་ད། ཨ་ཅག་ཀྲུའུ་ལགས་ཀྱི་བཟའ་ཟླ་ཐོབ་རྒྱག་པོ་རྒྱ་མེད་པ་བྱས་པ་རེད། བྱས་ན་ཏག་ཏག་བྱུང་བ་རེད། ཤེས་མ་གཏོགས་རྟག་པར་རྙོག་དྲ་བཤད་རེད། ཁ་སང་རང་གི་ཨེམ་ཆི་ཞིག་འདུག་ཟེར་བ། ད་དུང་ཁ་ཁ་ཅིག་ཡིན་ཟེར་ག་བྱས། ཅོ་གི་སྙིང་བདེ་པོ་མི་འདུག་ཟེར་ལབ་ད་ག་ག་ས་ག་ལ་སྨན་པ་འཚོལ་ག་འགྲོ་གི་ཡིན། སོ་སོ་ན་བ་ལས་ལྷག་ཅིག་འདུག་ག་རང་ཁ་ཁ་བྱེད་ཐུབ་མ་རེད། རང་བཤད་སྟངས་བྱས་ན་ཁ་ཁ་བྱེད་མཁན་ཚང་མ་བུད་མེད་འཇོན་ཐང་ཅན་ཤ་སྟག་རེད་ཟེར་གི་ རེད། སྤྱིར་བཏང་ཆ་ནས་ཐང་རེད།